དེ་འདྲའི་གི་གནས་སྟངས་འདྲ་པོ་ཞིག་རྒྱ་ནག་གི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི། ཁ་ནས་ཅིག་རྒྱལ་བ་རིན་པོ་ཆེར་ཁ་བྲལ་བ་དང་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གཏིང་ནས་ཏན་ཏན་གུས་བརྩི་ཅིག་ཆེན་པོ་ཅིག་ཡོད་ཀྱི་རེད་བསམ་པའི་ངའི་སེམས་ནང་དེ་འདྲ་དྲན་བསྡད་ཀྱི་འདུག་ད་དེ་ནས་ད་དེ་རིང་དེ་དམིགས་བསལ་ད་ཞུ་ཡས་ཟེར་ག་མི་འདུག་རེད་བ། ཉེ་བའི་ཆར་ལ་ད་དེ་ཚོགས་པ་ཁག་གི་ནང་ལོགས་ལ་ངས་དུས་རྒྱུན་དུ་ཞུ་བསྡད་ཡས་དེ་རེད། ང་ཚོ་དངོས་གནས་ཅིག་མི་མང་གིས་བདམས་པའི་གི་གཞུང་གི་མཛད་གཙོ་རྣམ་པ་ཞུ་ནའི་རེད། མི་མང་གིས་བདམས་པའི་ཆབ་སྲིད་ཀྱི་འགོ་ཁྲིད་ཞུ་ནའི་རེད། མི་མང་གི་འཐུས་མི་དེ་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། སྒང་ནས་མར་ཕྱག་ལས་ཡག་པོ་གནང་བྱས་ལབ་རྒྱུ་གླེང་རྒྱུ་མ་བཟོས་ན། རེད་བ། ཕྱག་ལས་དེ་དྲང་པོ་དྲང་བཞག་དམ་བཅའ་ག་འདྲའི་ཕུལ་བ་གཞིར་བཟུང་གི་ཕྱག་ལས་གནང་། རེད་བ། དངོས་གནས་དྲང་གནས་ཀྱི་ཅིག་དཀོན་མཆོག་གསུམ་དཔང་དུ་བཙུགས་བྱས། ད་གང་ལྟར་སྤྱི་འཐུས་ཀྱི་དམ་འབུལ་སྐབས་ལ་ཡི་དངོས་གནས་ཅིག་མནའ་ཞེ་པོ་ཅིག་སྐྱེལ་གྱི་ཡོད་རེད་བ། ཁས་ལེན་ཞེ་པོ་ཅིག་ཞུ་གི་ཡོད་རེད་བ། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་རེད། རེད་བ། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཕམ་མ་ཡོང་ཡ། རེད་བ། དགོངས་པ་མ་དཀྲུག་ཡ། དེ་འདྲའི་གི་ཕྱག་ལས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཕྱག་ལས་གནང་གི་ཡོད་པ་ཡིན་ན། ང་ཚོ་མི་མང་སྐད་རྒྱག་དགོས་ཡ་ཁོ་རང་ཡོད་མ་རེད་བ། འདི་ཞུ་དགོས་རེད་ད། མི་མང་གི་ནང་ལོགས་ནས་རྩ་བ་ཉིད་ནས་སུ་གཅིག་གིས་དཀྲུག་གི་ཡོད་མ་རེད། མི་མང་ནང་ལོགས་ལ་འཁྲུག་གི་ཡོད་མ་རེད། མི་མང་ལྷོད་ཤིག་ཤིག་བྱས་ནས་ཚང་མ་ལོག་རེད་བ། ཁ་སང་སྒང་ལ་ཡ་ད་ལྟ་རྒན་འོད་དཀར་ཅན་ལགས་ཀྱིས་གསུངས་སོང་། ང་ཚོ་དཀའ་ངལ་ག་ཡོད་མ་རེད། རྣམ་པ་ཚོ་གཟིགས་ནས་བཞུགས་ད། སྤྱི་ཚོགས་ནང་ལོགས་ལ་ཆེད་མངགས་ཀྱིས་རྙོག་དྲ་བཟོ་བསྡད་མཁན། མིའི་གི་ཆབ་སྲིད་ལག་ཆ་བེད་སྤྱོད་བཏང་བྱས། ཨ་ནི་སྐད་ཆ་ཁུངས་དང་ལུང་མེད་པ་བཤད་བསྡད་མཁན་ད་དྲ་རྒྱ་ནང་ལ་གདོང་པ་བསྟན་ནས་མར་ཕྱིས་སུ་ཡོང་གི་འདུག་བ། ཉེ་བའི་ཆར་ལ་ཁེ་ན་ཌ་ལ་ད་གསལ་པོ་ཞེ་པོ་ཅིག་ཆགས་སོང་བ། ད་ཕྱི་གསལ་ནང་གསལ་ཞེ་པོ་ཅིག་ཆགས་རེད། ལོ་ཤས་ཅིག་གི་ནང་ལོགས་ལ་ང་ཚོ་མི་མང་གིས་ཚོད་དཔག་བརྒྱབ་བྱས་དོགས་པ་རྣམ་རྟོག་མང་པོ་ཞེ་པོ་ཅིག་བྱུང་རེད་བ། འདི་དང་འདི་འབྲེལ་བ་མེད་འགྲོ། གཅིག་གཅིག་གཉིས་གཉིས་འབྲེལ་བ་མེད་འགྲོ་བསམ་བྱས་དེ་འདྲས་ཀྱི་ཚོད་དཔག་བརྒྱབ་ནས་བསམ་ཚུལ་བཤད་བསྡད་མཁན་མང་པོ་ཡོད་རེད། ཉམས་ཞིབ་གནང་བྱས་ནས་དགོངས་ཚུལ་གསུངས་བསྡད་མཁན་དེ་འདྲས་ཡོད་རེད། ག་ལ་གང་འཚམ་ཅིག་མར་ཐིག་གི་ཡོད་རེད་བསམ་གྱི་འདུག་ད་ད་རེས་ཉེ་བའི་ཆར་ལ་ཁེ་ན་ཌ་ལ་ད་ག་རེ་བྱུང་རེད། འདི་ངའི་ཚོགས་པ་འདིའི་ནང་ལོགས་ལ་མི་5000་མན་ཙམ་ཞིག་ཡོད་རེད། ངས་དམིགས་བསལ་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་འོ་དེ་འདྲས་ཡིན་དེ་དུས། ཨ་ནི་ད་ཅིག་སྒང་ལ་བསྡད་མཁན་ཚོས་ཀྱིས་ཕྱག་ལས་ཡག་པོ་གནང་གི་ཡོད་ན་ང་ཚོ་མི་མང་ནང་ལོགས་ལ་སྐད་རྒྱག་དགོས་ཡའི་རྒྱུ་མཚན་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་དེ་དུས་ད་ད་ལྟའི་གི་ཅིག་བཀའ་ཤག་སྐབས་16་པ་ཕེབས་བྱས། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་ལས་གནང་སྟངས་ག་འདྲས་གནང་གི་འདུག་རེད་བ། མངོན་གསལ་དོད་པོ་ཡོད་པའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། མངོན་གསལ་དོད་པོ་མེད་པའི་ཐོག་ནས། ང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡོད་རེད་བ། ཐབ་ཆུང་ཆུང་མེ་ཚ་བོ་བཞུ་བའི་ཆེད། ཡིན་གཅིག་མིན་གཅིག་རྒྱ་གྲགས་བོད་གྲགས་དང་འདི་འདྲས་བྱེད་དགོས་ཡ་ག་གེ་ཡོད་མ་རེད་བ། འདི་ལ་འཕྲོས་པའི་གི་བོད་པའི་གཏམ་དཔེ་ཅིག་ཞུ་བས་ནི་བྱ་མ་གྲོགས་ནི་སྒོ་ང་ལེན་ཡ་ཞུ་བའི་ཆེད་ཡོད་རེད་བ། ད་དེ་ཚོ་གཏམ་དཔེ་དེ་ཚོ་དངོས་གནས་དྲང་གནས་ཀྱི་ང་ཚོའི་བོད་པའི་གཏམ་དཔེ་དེ་ཚོ་དངོས་གནས་ཅིག་གི་ཧ་ལས་པའི་གི་ད་གང་ལྟར་དངོས་ཡོད་གནས་ཚུལ་དང་འཚམ་པའི་ཐོག་ནས་གཏམ་དཔེ་ཡག་པོ་ཞུ་དེ་འདྲ་འདུག་བ། དེ་འདྲ་ཡིན་དེ་དུས་ད་ལྟའི་གི་ད་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་ལ་ལྟ་བ་ཡིན་ན། ཁོ་སྐྱོན་བརྗོད་བྱེད་དགོས་ཡ་མི་འདུག་བ། ད་དངོས་གནས་མ་ཡིན་པ་ཅིག་ལ་ཡིན་བྱས་རེད་བ། བྱེད་མེད་པ་ཅིག་ལ་བྱེད་ཡོད་བྱས། དེ་འདྲའི་གི་ཅིག་འུར་སྒྲ་དང་དེ་འདྲ་མང་པོ་ཅིག་བརྒྱབ་བསྡད། ཨ་ནི་བཅའ་ཁྲིམས་ལ་རྩིས་མེད་རྡོག་རོལ་བཏང་། ཁྲིམས་སྒྲིག་གཞི་ལ་བཏང་། ཨ་ནི་དྲང་པོ་ཡང་མ་བྱེད་བྱས་ན། མི་བཙུགས་བཙུགས་རེད་བ། ང་ཚོ་དེ་དམངས་གཙོའི་སྤྱི་ཚོགས་ཅིག་རེད་མ་གཏོགས་ཅིག་དམར་ཤོག་དེ་འདྲ་ག་གེ་མ་རེད་བ། སྐད་རྒྱབ་ཡོང་གི་རེད། སྐད་རྒྱབ་ཡོང་དུས་ཁོ་རང་བཞིན་གྱི་ཆོས་ཉིད་རེད་བ། ཕར་ཕྱོགས་དེ་ལ་ལྡོག་ཕྱོགས་ཀྱི་ཐོག་ནས་ཡང་ཁོ་མི་གཅིག་མ་དགའ་ཆགས་འགྲོ་གི་རེད། རིགས་གཅིག་དེ་འདྲ་མ་དགའ་ཆགས་ཡོང་དུས་ཨ་ནི་སྤྱི་ཚོགས་དུམ་བུ་འགྲོ་གི་རེད་བ། ག་ལེ་ག་ལེ་འདི་ཆོལ་ཁའི་སྒང་འགྲོ་བཞག་གི་འདུག་བ། བོད་སྤྱི་གི་གནད་དོན་དང་བོད་སྤྱི་པའི་གི་དོན་དག་ལ་མ་ལྟ་བ་བྱས། ཨ་ནི་ཆོལ་ཁ་ལ་ཕྱིན། ལུང་ཚན་ལ་ཕྱིན། ཨ་ནི་གང་ཟག་སྒང་ལ་ཕྱིན་བྱས། ང་ཚོ་དེ་འདྲ་བྱས་ནས་དཀའ་ངལ་ཡོང་གི་ཡོད་རེད་བ། འདས་པའི་གི་ལོ་10་ནང་ལོགས་ལ་དེ་འདྲ་བྱས་ནས་དཀའ་ངལ་བྱུང་འགྲོ་བ། ཁྲིམས་དང་སྒྲིག་གཞི་ཏག་ཏག་བརྩི་སྲུང་གནང་གི་ཡོད་མ་རེད། ཨ་ནི་ཕྱི་གསལ་ནང་གསལ་གནང་གི་ཡོད་མ་རེད། ཨ་ནི་ངོ་རྒོལ་རྒྱབ་འདུག་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་འདྲའི་གནང་བ་ལ་ལྟ་ནས་མི་མང་སྐད་ཤོར་གྱི་ཡོད་རེད། ཨ་ནི་སྐད་རྒྱབ་ཀྱི་ཡོད་རེད། རེད་བ། ད་ད་ལྟའི་གི་བཀའ་ཤག་སྐབས་16་པའི་ཕྱག་ལས་གནང་སྟངས་དེ་ངས་ཀྱི་ད་ལྟའི་གི་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་དམིགས་བསལ་གྱི་རྒྱབ་སྐྱོར་ཞུ་དགོས་ཡས་དང་། དམིགས་བསལ་བསྟོད་ར་བཏང་དགོས་ཡ་བསྔགས་བརྗོད་བྱེད་དགོས་ཡ་ཁ་ཁ་མེད། ད་ང་སྒེར་ལ་ག་ག་ལེན་ཡ་སྤྲད་ཡ་ཁ་ཁ་ཡོད་མ་རེད། ཡིན་ནའི་དངོས་གནས་དྲང་གནས་ཀྱི་ཅིག་སྐད་ཆ་ཟེར་མཁན་དེ་རེད་བ། ཅིག་ལས་རྒྱུ་འབྲས་ད་གང་ལྟར་དཔང་དུ་བཙུགས་ནས་སྐད་ཆ་བཤད་དགོས་ཀྱི་རེད་བ། སྤྱི་པའི་དོན་དག་ལ་མ་འགྲིག་ན་མ་འགྲིག་རང་རེད་བ། ད་ལྟའི་གི་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་འགྲིག་གི་མེད་པ་ཡིན་ན། ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་མ་བྱེད་ཡ་མ་གནང་ཡ། ད་ག་ནང་བཞིན་གྱི་དྲང་པོ་མ་གནང་ཡ། ཕྱི་གསལ་ནང་གསལ་མ་གནང་ཡ། ཨ་ནི་ཉམས། ད་གང་ལྟར་ངོ་ལྐོག་རྒྱབ་མདུན་གྱི་ཕྱག་ལས་གནང་གི་ཡོད་པ་ན་ང་ཚོ་སྐད་རྒྱག་གི་རེད། ད་མཛུབ་གུ་བཙུགས་ཐག་ཆོད་བཙུགས་གི་རེད། རེད་བ། འདི་ལ་ཁོ་ཁུངས་ག་ནས་ཡིན་མིན་ཆོལ་ཁ་ག་ནས་ཡིན་མིན་སྐད་ཆ་ག་ཡོད་མ་རེད། དེ་མདོ་སྟོད་ནས་ཡིན་ཆོག་གི་རེད། མདོ་སྨད་ནས་ཡིན་ཆོག་གི་རེད། དབུས་གཙང་ནས་ཡིན་ཆོག་གི་རེད། དེ་ཆོལ་ཁའི་སྐད་ཆ་མ་རེད། ང་ཚོ་སྒྲིག་འཛུགས་དེ་གལ་ཆེ་གི་རེད་བ། བོད་སྤྱི་པའི་གི་རྩ་དོན་དང་སྒྲིག་འཛུགས་དེ་གལ་ཆེ་གི་རེད་བ། གང་ཟག་གལ་ཆེན་པོ་ག་ཡི་མ་རེད། ཆོལ་ཁ་གཅིག་གལ་ཆེན་པོ་ག་ག་ཡི་མ་རེད་བ། ད་ལྟ་ང་ཚོ་ཆོལ་ཁ་རྩོད་ཡས་དང་ལུང་ཚན་རྩོད་ཡས་དང་། དེ་འདྲས་ཀྱི་དུས་ཚོད་ག་ཡི་མ་རེད་བ། ང་ཚོ་ས་བར་གང་ཡོད་མ་རེད། མིའི་ལུང་པ་ལ་གནས་བསྡད་པ་རེད། རེད་བ། དེའི་དངོས་གནས་གཅིག་གི་ལུང་པ་གཅིག་གི་ནང་ལ་གནས་ཡོད་མ་རེད། འཛམ་བུ་གླིང་གི་ལུང་པ་ནང་ལ་ད་བོད་པ་ཁ་འཐོར་བསྡད་ཡོད་རེད། ང་ཚོ་ཞེ་པོ་ཞེ་པོ་གི་ཆེད་ཆོལ་ཁ་དང་ལུང་ཚན་དང་དེ་རྩོད་ཡས་ག་གེ་ལྷག་མི་འདུག་བ། དེ་འདྲ་ཡིན་དུས་སོ་སོས་དུས་རྒྱུན་དུ་སྐད་ཆ་བཤད་དུས་སྒྲིག་འཛུགས་ཁོ་རང་བསམ་བློ་བཏང་། སྤྱི་པ་རང་ལ་བསམ་བློ་བཏང་ནས་བཤད་འགྲོ་བསྡད་དགོས་རེད། དེ་འདྲ་ཡིན་དུས་ད་ད་ལྟ་ཅིག་བར་སྐབས་ཅིག་ནས་སྐད་ཆ་སོ་སོ་བཤད་ཀྱི་མེད་ལ་དམིགས་བསལ་བཤད་དགོས་ཡ་ཟེར་ཁ་ཁ་མི་འདུག་རེད་བ། ད་མུ་མཐུད་བྱས་སྤྱི་ཚོགས་ནང་ལ་རྙོག་དྲ་སུས་བཟོས་བསྡད་ཀྱི་འདུག་སུས་བསླང་གི་འདུག་དེ་ཚོ་ང་ཚོ་ལྟ་བསྡད་ཡོད་རེད། མི་མང་ཚང་མ་ལྐུགས་པ་མ་རེད། ད་དྲ་རྒྱ་དུས་ཚོད་རེད། རེད་བ། སུ་དང་སུ་འབྲེལ་བ་འདུག་སུས་ཀྱི་རྒྱབ་ལ་སུ་འདུག་རེད་བ། སུས་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ག་རེ་ལ་ལྟ་ནས་བཤད་ཀྱི་ཡོད་རེད། ད་ང་ཚོ་མི་མང་ཚང་མ་ལྟ་ནས་བསྡད་བསྡད་ཡོད་རེད་བ། ཆ་ཚང་ཅིག་ཤེས་བསྡད་དགོས་རེད། འོ་དེ་འདྲ་ཡིན་དུས་ད་བར་སྐབས་ཅིག་ནས་བཤད་མི་དགོས་ཡས་ཀྱི་འབད་བརྩོན་ཞུ་དགོས། ད་ལྟ་དམིགས་བསལ་གྱི་ང་ཚོ་སྒྲིག་འཛུགས་ཀྱི་ཐོག་ལ། གང་ཟག་སྒེར་ལ་སུ་གཅིག་ལ་མཛུབ་གུ་བཙུགས་དགོས་ཡ་ག་ག་ཡོད་མ་རེད་ང་ཚོ། ཡིན་ནའི་སྒྲིག་འཛུགས་འདི་ཚགས་ཚུད་པོ། སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་དགོས་ཡ། མ་འོངས་པ་ལ་གང་ལྟར་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ལ་སྒྲིག་འཛུགས་འདི་གནས་དགོས་ཡ་ཅིག་དེ་འདྲའི་མང་པོ་ཅིག་ལ་བསམ་བློ་བཏང་བྱས་ཨ་ནི་ང་ཚོ་ལྟ་ནས་བསྡད་དགོས་རེད། ཨ་ནི་ཁོ་ཞུ་དགོས་ཡ་མེད་ན་ཞུ་དགོས་ཡ་ཟེར་ག་ག་མི་འདུག་བ། དེ་འདྲ་ཡིན་དུས་ད་ལྟ་ཅིག་ཕྱག་ལས་མུ་མཐུད་ནས་ད་ཡག་པོ་གནང་བསྡད་ཀྱི་འདུག་རྣམ་པ་ཚོས་མཁྱེན་གྱི་རེད། ད་ཉེ་བའི་ཆར་ལ་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་ཀྱི་ཕ་གིའི་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་ཕ་གིའི་ཕྱག་ལས་གནང་སྟེ་ཚོགས་འདུ་ལ་ཕེབས་བྱས། ཨ་ནི་ད་དམངས་གཙོ་ཞུ་གི་རེད་བ། Forum་2000་ལབ་ཀྱི་འདུག་བ་དབྱིན་ཇི་ནང་ལོགས་ལ། ཚོགས་འདུ་དེ་ལ་ཕ་གིར་ཆིབས་བསྒྱུར་གནང་རེད། ཚོགས་འདུ་ལ་གཏམ་བཤད་གནང་མཁན་གྱི་ནང་ལོགས་ལ་ངས་ཁ་སང་སྒང་ལ་ཡ་རྣམ་པ་ཚོ་ལ་དྲ་ཚིགས་ཕུལ་བཞག་ཡོད། Forum་2000་གི་ནང་ལོགས་ལ་གཏམ་བཤད་བྱེད་མཁན་དང་ཚོགས་འདུའི་ནང་མཉམ་ཞུགས་བྱེད་མཁན། ཨ་ནི་མི་སྣ་སུ་སུ་འདུག་རྣམ་པ་ཚོ་འདི་དྲ་ཚིགས་འདི་ཁ་ཅིག་བཅད་ནས་གཟིགས་གནང་དང་། འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན། ཆབ་སྲིད་ཀྱི་ཅིག་གནད་ཡོད་ཀྱི་མི་སྣ། རྒྱལ་ཁབ་ཀྱི་ཕྱི་སྲིད་ཀྱི་བློན་ཆེན། དེ་འདྲའི་ཤ་སྟག་ཞིག་རེད་འདུག་བ། དེ་གི་ནང་ལྷག་པར་དུ་ཡུཀ་རེན་གྱི་ཛེ་ལན་སི་ཀི་ད་ལྟ་སྲིད་འཛིན་འདུག་བ། ད་ག་ནང་བཞིན་ཐའེ་ཝན་གྱི་སྲིད་འཛིན་ཙའི་ཨ་ཅེ་ལགས་དེ་འདུག་བ། ལྕམ་སྐུ་ཙའི། ད་ག་ནང་བཞིན་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་འདུག་བ། དེ་འདྲ་ཡིན་དུས་ཚོགས་འདུ་ཕ་གི་གལ་ཆེན་པོ་ཞེ་པོ་ཅིག་རེད། ཚོགས་འདུ་འདི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་དམ་པ་ཝཱ་ཀླབ་ཧ་ཝལ་གྱིས་ད་ཐུགས་རེ་དང་སྔོན་མ་དབུ་འཛུགས་གནང་བཞག་རྒྱུ་གི་དམངས་གཙོ་དང་ད་ག་ནང་བཞིན་གྱི་ད་འགྲོ་བ་མིའི་ཐོབ་ཐང་དེ་འདྲས་ཀྱི་ཐོག་ལ་ད་ལོ་མང་པོ་ཅིག་ཚོགས་འདུ་ཚོགས་ཡོད་རེད། ལོ་རེ་བཞིན་ཚོགས་འདུ་ཚོགས་དགོས་རེད། དེ་ཚོགས་འདུ་གལ་ཆེན་པོ་ཞེ་པོ་རེད། ཅེཀ་སྤྱི་མཐུན་གྱི་སྲིད་བློན་དམ་པ་འདི་ད་སྐྱབས་མགོན་རིན་པོ་ཆེ་ལ་ཐུགས་བརྩེ་བ་ཆེན་པོ་ག་ཚོད་ཅིག་ཡོད་རེད། རེད་བ། རྣམ་པ་ཚོས་མཁྱེན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཕ་གི་ལ་ཅེཀ་སྤྱི་མཐུན་གྱི་ཚོགས་འདུའི་ནང་ལོགས་ལ་མཉམ་ཞུགས་གནང་ཡ་གནང་བྱས་གསར་འགྱུར་བརྒྱུད་ལམ་གྱི་ནང་ལོགས་ལ་ངས་རྣམ་པ་ཚོ་ལ་ད་ལྟ་དེ་མཇལ་བསྡད་ན་མ་སྐུ་པར་ཁ་ཤས་ཤིག་ཕུལ་གྱི་ཡིན། རྩ་བའི་ཆ་ནས་རྣམ་པ་ཚོས་ཀྱི་དྲ་རྒྱ་ནང་ལོགས་གཟིགས་ཡོད་རེད། དེ་ཞེ་པོ་ཅིག་གི་བེད་ཁོ་རང་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་དེ་འདྲའི་ཁྱབ་བསྒྲགས་རྒྱ་བསྒྲགས་བོད་བསྒྲགས་དེ་འདྲ་ད་ག་གནང་མ་སོང་སྟེ། གསར་འགྱུར་བརྒྱུད་ལམ་ག་ལ་ག་ཙམ་ཅིག་ནང་ལོགས་ལ་མར་ཐོན་གྱི་འདུག་མང་ཆེ་ཅིག་དབྱིན་ཇི་གི་ནང་ལ་ཐོན་གྱི་འདུག་ཨ། ཚོགས་འདུ་དེ་ཚོ་ཧང་སང་ཡག་པོ་བྱུང་འདུག་ཨ།